དཔེ་ཆ་ནང་ལ་ཡ་གསུངས་བཞག་མཁན་དེ་སོ་སོ་བསླབ་བྱ་ལེན་ཐུབ་ཡ་ཆེད་དུ་ངེས་པར་དུ་བྱེད་དགོས་ཀྱི་རེད། ད་དེ་འདི་ང་ཚོ་སྐབས་སུ་བབ་པ་དེ་ནི་ལ་ཁྱེད་རང་ཚོ་དགེ་ཚུལ་གྱི་བསླབ་བྱ་དེ་རེད་འདུག་བ། ཡང་ད་ང་ཚོ་གཞུང་དེ་རིང་ཉི་མ་གཅིག་ལ་སྐད་འགྲོ་ཐུབ་ཀྱི་མ་རེད། ངས་མ་སྙིང་བསྡུས་ཞུས་པ་ཡིན་ན། ཨ་ནི་དགེ་ཚུལ་གྱི་སྡོམ་པ་ཟེར་ན་འདྲ། དགེ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། ད་དེ་ང་ཚོ་དགེ་བསྙེན་གྱི་སྡོམ་པ་ཡིན་ན་འདྲ། ད་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཏེ། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གྱི་འདུག་བ། སྐྱེས་བུ་ཆུང་སྐབས་སུ། སྐྱེས་བུ་འབྲིང་གི་སྐབས་སུ་ལམ་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་འདུག་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གི་བསླབ་བྱ་ནང་ལ་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཟེར་གྱི་འདུག་བ། དེ་ཆགས་ཡོད་རེད། དཔེར་ན་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དེ་དང་པོ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་ནས་མི་ཉམས་པར་སྲུང་བའི་ཚུལ། ཉམས་ན་ཕྱིར་བཅོས་པའི་ཚུལ་ཟེར་དུས་གསུམ་ནང་འདུས་ཏེ་ཡོད་རེད་ད། ད་དགེ་ཚུལ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་དེ་ང་ཚོ་འགྲོ་ཚར་བ་རེད། ཁྱེད་རང་ཚོ་རྒྱུད་ལ་སྡོམ་པ་བླངས་ཆ་ཚང་ཕྱིན་པ་རེད། མ་ཐོབ་པ་ཐོབ་པར་བྱེད་པ་ཐོབ་ཚར་བ་རེད་བ། ད་ཐོབ་ཚར་ནས་སྲུང་བའི་ཚུལ་དེ་རེད་བ། ད་ཚུལ་ཁྲིམས་སྲུང་ཟེར་ཡ་གི་ང་ཚོ་ཚུལ་ཁྲིམས་དེ་ལ་ངོས་འཛིན་ཡག་པོ་ཞིག་ཐུབ་དགོས་རེད། ཚུལ་ཁྲིམས་ཟེར་ཡ་དེ་ངོས་འཛིན་མ་ཐུབ་ན། ཡང་ཁོ་སྲུང་ཡ་ལ་དང་བ་འདྲེན་པོ་ཡོང་གི་མ་འདུག་བ། དེ་དང་བ་འདྲེན་པོ་ཡོང་གི་མེད་ན་ཨ་འདི་ཚུལ་ཁྲིམས་སྲུང་ཡ་ལ་ཕན་ཡོན་དེ་ཐོབ་ཐུབ་ཀྱི་མ་རེད། དཔེར་ན་ཚུལ་ཁྲིམས་ཀྱི་སྒྲ་བཤད་ལས་ལེགས་སྦྱར་གྱི་ནང་ལས་ཤི་ལ་ཟེར་མཁན་དེ་སིལ་ཏོག་ལབ་དགོས་རེད། བའུ་ས་ཀི་གི་སི་ལ་སིལ་ཏོག་སིལ་ཏོག་ཟེར་ན་ག་རེ་ལབ་དགོས་རེད། དཔེར་ན་ང་ཚོ་ཚ་བ་ལུང་པ་ནང་ལ། ཨ་ནི་ཨེ་སི་འདྲ་ཅིག་གྲང་རླུང་ར་ཅིག་བཏང་ན་གྲང་ཏིང་ཏིང་བྱེད་ཀྱི་འདུག་འོ་སྐྱིད་པོ་ཞེ་པོ་ཅིག་འདུག་བ། འོ་དེ་ནང་བཞིན་དུ་ཟེར་གྱི་རེད། སིལ་ཏོག་ཟེར་གྱི་རེད། སིལ་ཏོག་ཟེར་མཁན་དེ་གིས་ཚུལ་ཁྲིམས་ཀྱི་ག་རེ་ཕར་སེལ་གྱི་ཡོད་རེད། ག་རེ་མེད་པ་བཟོ་གི་ཡོད་རེད་ཟེར་ན། འཆལ་ཁྲིམས་ཀྱི་དྲི་མ་དེ་ཕར་སེལ་འགྲོ་གི་ཡོད་རེད། འཆལ་ཁྲིམས་ཟེར་ན་ང་ཚོ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་རེད། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་འཆལ་ཁྲིམས་ཀྱི་དྲི་མ་དེ་ཚ་གདུང་ནང་བཞིན་རེད། ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་ཚ་བ་ནང་བཞིན། ཉོན་མོངས་པ། ཨ་ནི་འཆལ་ཁྲིམས་ཀྱི་དྲི་མ་དེ་ཚ་གདུང་ནང་བཞིན་དེ་ཕར་མེད་པ་བཟོ་མཁན་སེལ་མཁན་དེ་ཨ་ནི་ཚུལ་ཁྲིམས་དེ་ཡིན་ཙང་ཁོ་ཚུལ་ཁྲིམས་སིལ་ཏོག་ཟེར། བའུ་ས་ཀི་སི་ལ་སིལ་ཏོག་ད་དེ་ཚུལ་ཁྲིམས་དེ་འདྲའི་གི་ཕན་ཡོན། ཉོན་མོངས་པ་ཚ་གདུང་སེལ་མཁན་གྱི་སིལ་ཏོག་བདེ་བ་སྟེར་མཁན་གྱི་ཡིན་ན་ཨ་ནི་བདེ་བ་སྟེར་གི་འདུག་སྟེར་གི་མི་འདུག་ད་ལྟ་སོ་སོ་ལ་ཅིག་བརྟག་དཔྱད་བྱེད་དང་། དགེ་ཚུལ་སྡོམ་པ་ཐོབ་ནས་སྲུང་དུས་སྐྱིད་པོ་རེད་འདུག་གས། བདེ་བ་ལ་གས་ཚོར་གི་ཐུབ་གི་མི་འདུག་ན། ཨ་ནི་ང་ཚོ་ཚུལ་ཁྲིམས་སྲུང་སྟངས་དེ་ལ་ཕལ་ཆེར། དེ་ག་རེ་ཟེར་གི་རེད་ད། གྲ་འགྲིག་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཁག་པོ་ཆགས་བསྡད་པའི་རྟགས་རེད་བ། མ་གཏོགས་ཚུལ་ཁྲིམས་རྣམ་དག་ཅིག་སྲུང་འདོད་ཡོད་ན་ཧ་ཅང་གི་སེམས་ལ་བདེ་སྐྱིད་དགོས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་ཚུལ་ཁྲིམས་ཟེར་གྱི་འདུག་བ། དེ་ལ་ཡ་ཚུལ་ཁྲིམས་ཟེར་གྱི་སྤྱིར་བཏང་ཁྲིམས་ཟེར་ཁ་ར་བཏགས་ཁྲ་གི་ཁྲི་མ་ཟེར་ཁྲིམས། ཁྲིམས་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་བ། ཚུལ་ཁྲིམས་ཨ་ལི་ཕར་བཞག་ཁྲིམས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁྲིམས་ཟེར་མཁན་དེ་མེད་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་བདེ་སྐྱིད་ཡོད་མ་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཆེ་བ་རྒྱལ་ཁབ་ཅིག་འབྲིང་བ་ཚོགས་པ་དང་སྡེ་ཁག་ཅིག་ཆུང་བ་མི་ཚང་ཅིག་དེ་ལས་སོ་སོ་སྒེར་སོ་སོ་ཡིན་ན་ཡང་ཁྲིམས་མེད་པ་ཡིན་ན་རྩ་བ་ཉིད་ནས་ཡར་རྒྱས་འགྲོ་ཡ་ཡོད་མ་རེད་ལ་བདེ་སྐྱིད་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་དེ་ལ་གཉིས་ཡོད་རེད། དགག་ཕྱོགས་ནས་ཁྲིམས་གཅིག་ཡོད་རེད། སྒྲུབ་ཕྱོགས་ནས་ཁྲིམས་གཅིག་ཡོད་རེད། ང་ཚོ་སངས་རྒྱས་ཀྱི་བཅས་པ་ནང་ལ་ཡང་སྒྲུབ་པའི་བཅས་པ་ཟེར། དགག་པའི་བཅས་པ་ཟེར། གནང་བའི་བཅས་པ་ཟེར། བཅས་པ་གསུམ་ཡོད་རེད་བ། ད་ག་ནང་བཞིན་གཅིག་པ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ཡིན་ན་ལུང་པ་ཡིན་ན་ག་བ་ཡིན་ན་ཚུར་སྒྲུབ་དགོས་ཡ་གི་སྒྲུབ་ཕྱོགས་ཀྱི་ཁྲིམས་གཅིག་ཡོད་རེད། ངེས་པར་དུ་བྱེད་དགོས་ཡ་ཅིག་དེ་མ་བྱས་ན་མ་ཆོག་ཡ་ཅིག་དེ་ལས་སྒྲུབ་པའི་གི་ཁྲིམས་རེད། སྒྲུབ་ཕྱོགས་ཀྱི་ཁྲིམས་རེད། འདི་རྩ་བ་ནས་བྱེད་ཆོག་གི་མ་རེད་ཟེར་གྱི་ཡོད་རེད། དེ་ལ་དགག་པའི་གི་ཁྲིམས་རེད། དཔེ་ཆ་ནང་ལ་དགག་པའི་བཅས་པ་གསུངས་རེད། འོ་དེ་འདྲའི་གི་ཁྲིམས་དེ་མ་འཁེལ་བ་ཡིན་ན་སྤྱི་ཚོགས་ག་བ་ཡིན་ན་འགྲོ་ས་ཁོ་རང་ཡོད་མ་རེད། ད་ཁྱོད་རང་ཚོ་དེ་ལ། ད་ཁྲིམས་ནི་འཁེལ་ནི་འཁེལ་དགོས་རེད། ད་ཁྲིམས་འཁེལ་སྟངས་དེ་ལ་ཁྱད་པར་ཡོད་རེད། རྒྱལ་པོ་གི་ཁྲིམས་ཡིན་ན་འདྲ། ཡུལ་ལུང་གི་ཁྲིམས་ཡིན་ན་འདྲ། བཙུན་མོ་གི་ཁྲིམས་ཡིན་ན་འདྲ། སོ་སོ་དང་དུ་བླངས་ནས་མོས་མཐུན་ཡོད་པའི་སྟེང་ནས་དགའ་བཞིན་སྤྲོ་བཞིན་དུ་སྲུང་བཞག་པ་ཡིན་ན་སོ་སོ་གི་རྒྱན་རེད། སོ་སོ་གི་བདེ་སྐྱིད་རེད། སོ་སོ་གི་མདུན་ལམ་རེད། བློ་སྦྱོང་གི་མཐུན་རྐྱེན་རེད། བདེ་སྐྱིད་ཀྱི་རྩ་བ་རེད། ད་མི་འདོད་བཞིན་དུ་ཁྲིམས་དེ་འཁེལ་ན་སྡུག་བསྔལ་རེད་ད། དེ་ནི་བཙོན་ཁང་ནང་གི་མི་དེ་གི་ཁྲིམས་དེ་ད་ག་རང་རེད། ད་བཙོན་པ་ཟེར་ཁོ་ག་རེ་བྱས་ནས་མི་བྱེད་ཟེར་ན་ཁང་པ་ནས་ཡོད་རེད། ཁ་ལག་ནས་སྤྲད་དགོས་རེད། ཡག་ཐག་ཆོད་ཀྱི་རེད། དེ་ག་རེ་བྱས་ཟེར་ན་ཁོ་མི་འདོད་པའི་ཁྲིམས་ཀྱིས་འཁེལ་དགོས་ཡིན་ཙང་བཙོན་པ་ཟེར་དེ་ལ། བཙོན་ཁང་ཡིན་ལབ་ཚར་ན་དེ་ནས་ཁང་པ་ག་རྫིག་པོ་ཡིན་ན་ཕན་མ་རེད། ང་བཙོན་ཁང་ཡིན་དྲན། དེ་ནས་སྲུང་དགོས་ཡ་གང་ག་མི་འདོད་བཞིན་དུ་སྲུང་དགོས་པ་ཡིན་ཙང་དེ་ལས་སྡུག་བསྔལ་ཆགས་པ་རེད། བྱས་ཙང་ད་སོ་སོ་གི་ཁོ་བདེ་སྐྱིད་བཟོ་མ་བཟོ་སོ་སོ་བསམ་བློ་རེད་དོ། ད་ང་ཚོ་གི་དེ་ལས་ཀྱང་ང་རང་ཚོ་གི་ཚུལ་ཁྲིམས་ཟེར་ཡ་དེ་ག་རེ་རེད། ཚུལ་ཟེར་ཡ་དེ་ཚ་གི་ཚུ་ལ་ཚུལ་ཟེར་མཁན་དེ་སྤྱིར་བཏང་གོ་རྒྱུ་མང་པོ་ཡོད་རེད། སྤྱིར་བཏང་ང་ཚོ་གི་དཔེ་ཆ་ནས་བཤད་པ་ཡིན་ན་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་སེམས་ཅན་འཛིན་གྲྭ་གྲངས་ངེས་ལས་ཚར་དུས་ཚུལ་མིན་ཡིད་ལ་བྱེད་པ། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་གྱི་ཡོད་རེད། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་ཉོན་མོངས་པ་ཀུན་ནས་སློང་བྱེད་ཀྱི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། དངོས་པོ་གནས་སྟངས་དང་མི་མཐུན་མཁན་གྱི་ཉོན་མོངས་དྲང་མཁན་གྱི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་གི་ཉོན་མོངས་དྲངས། ཉོན་མོངས་ལ་བརྟེན་ནས་སྒོ་གསུམ་གྱི་སྤྱོད་པ་དེ་གང་སྡུག་སྡུག་ནང་ཕྱིན། རེད་བ། འདི་ཕྱི་གཉིས་ཀ་ཕུང་ཡག་གི་སྤྱོད་པ་ནང་ངན་པ་ནས་ཕྱིན་པ་ཡིན་ན་ད་མི་དེ། ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་ད་ལས་ངན་པ་བསགས་ཡག་གི་འགོ་བརྩམས་ཚར་རེད། འཇིག་རྟེན་གྱི་བཤད་པ་ཡིན་ན་ཡང་ད་མི་དེ་གི་མི་ཚེ་འདི་ལ་བརླག་ཡག་གི་འགོ་བཙུགས་ཚར་རེད། ཚུལ་བཞིན་མ་ཡིན་པའི་ཉོན་མོངས་པ། དེ་ལ་བརྟེན་ནས་ཉོན་མོངས། དེ་ལ་བརྟེན་ནས་སྒོ་གསུམ་གྱི་སྤྱོད་པ་གང་སྡུག་པ་གང་ག་བྱེད་དགོས་རེད། ད་མི་བསད་རྐུ་མ་རྒྱག་རྫུན་བཤད་ཁྲམ་པ་འཁྲབ་ག་ཚོད་བྱས་ནས་ཁེ་ཕན་གྱི་རག་ཆ་བྱས་ནས་རྩ་བ་ཉིད་གོ་གི་ཡོད་མ་རེད་ཁོ། ད་ང་ཚོ་ཚུལ་ཁྲིམས་ཟེར་མཁན་དེ་དེ་ལས་ཕར་ལྡོག་པ་རེད། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་དེ་གི་ལོག་ཕྱོགས་དེ་ག་རེ། ཚུལ་བཞིན་ཡིད་ལ་བྱེད་པ་ཟེར་དེ་རེད། ཚུལ་བཞིན་ཡིད་ལ་བྱེད་པ་ཟེར་དེ་ག་རེ་རེད་ཟེར་ན། ད་ང་ཚོ་དཔེར་ན་ང་རང་ཚོ་ཚུལ་ཁྲིམས་ལ་ཆ་བཞག་ན་དང་པོ་མཁན་སློབ་ཀྱི་མདུན་དུ་ཕྱག་འཚལ་གསོལ་བ་བཏབ་དད་པ་བྱས་དང་དུ་བྱས་ནས་སྡོམ་པ་བླངས་ཡོད་རེད་བ། དད་པས་ཀུན་ནས་བསླངས། ཚུལ་ཁྲིམས་ཀྱི་སྲུང་ཡ་ཡང་སྲུང་ཡ་མི་བསད་པ་འདྲ་ཅིག་ཡིན་ན་རྐུ་མ་རྒྱག་གང་ག་སྤང་ཡ་དེ་ག་རེ་བྱས་ཟེར་ན་སྙིང་རྗེས་ཀུན་ནས་བསླངས། བརྩེ་བས་ཀུན་ནས་བསླངས། གཞན་ཕན་གྱིས་ཀུན་ནས་བསླངས་པའི་སྲུང་བ་ཡིན་ཙང་ཨ་ནི་ཚུལ་དང་མཐུན་པའི་ཁྲིམས་ཆགས་པ་རེད། ཚུལ་ཟེར་དུས་ཚུལ་དང་མཐུན་པ། ཚུལ་དང་མི་མཐུན་པ་ཟེར་དུས་ཉོན་མོངས་པ་ཕྱོགས། ཚུལ་བཞིན་མ་ཡིན་པ། འོ། ད་ཚུལ་དང་མཐུན་པ་ཟེར་དུས་དད་པ། སེམས་ལ་དད་པ་ཡོད་འཇུག་ང་རང་ཚོ་ཚུལ་ཁྲིམས་དེ་དད་པ་ཀུན་ནས་བསླངས་སྲུང་དགོས་རེད་བ། བླངས་དུས་ནས་དད་པ་ཀུན་ནས་བསླངས་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་དགེ་སློང་དུ་འགྲོ་ཡག་གི་གསོལ་བ་བཏབ་པས་སྒྲུབ་དུས་དགའ་བོ་དགའ་ཚོར་བྱས། དགེ་ཚུལ་སྡོམ་པ་བླངས་དུས་ནས་དཔེ་བླ་མ་ལ་དད་པ་བྱས། ཕྱག་འཚལ་གསོལ་བ་བཏབ་དགའ་བཞིན་སྤྲོ་བཞིན་དུ་ལེན་ཡོད་རེད་བ། ད་གསུང་དུས་སྒང་ལ་ཡ་ཐེ་ནི་སྲོག་གཅོད་རེ་བྱས་ན་ཡང་ཕར་ཕྱོགས་ཀྱི་སྲོག་གཅོད་ཡག་གི་གང་ཟག་དེ་གི་སྲོག་ལ་རེ་དམ་བརྩིས་ནས། སྙིང་རྗེ་ཀུན་ནས་བསླངས་ནས་ཨ་ནི་སྲོག་གཅོད་སྤངས་པ་ཡིན་ཙང་ཨ་ནི་ཚུལ་དང་མཐུན་པའི་ཁྲིམས་ཟེར་དེ་རེད། དེ་ལ་གཟི་བརྗིད་ཡོད་རེད། ཕན་ཡོན་ཡོད་རེད། སྤོབས་པ་ཡོད་རེད། གཞན་གྱི་བརྩི་མཐོང་ཆེན་པོ་ཡོད་རེད། ཚུལ་ཁྲིམས་ཟེར་མཁན་ཧ་ཅང་རྩ་བ་ཆེན་པོ་ཅིག་བཟོས་པ་ཡིན་ན་ཧ་ཅང་གི་དཔེ་རྩ་བ་ཆེན་པོ་ཞེ་པོ་ཅིག་རེད་ད། སོ་སོ་བདེ་སྐྱིད་བཟོ་ས་ཡོད་ན་མེད་ན་ཅིག་ཚུལ་ཁྲིམས་དེ་རེད་ཡོད་རེད། ཚུལ་དང་མཐུན་པའི་ཁྲིམས་ཟེར་དེ་ཚུལ་ལུགས་དང་མཐུན་ལུགས་མཐུན་སྟངས་དེ་ཀུན་སློང་ཡག་པོ་ཅིག་དགོས་རེད། ངས་དཔེ་ཆ་བཞག་ན་ཁྱེད་རང་ཚོ་ང་ཚོ་འཇིག་རྟེན་གྱི་ཁྲིམས་ར་ཡིན་འདིར་བ་ཡ། མི་འདྲ་ཅིག་ཟེར་ཡག་གི་སྐད་འཛང་སླེབས་སོང་ན་ཨ་ངས་མེད་མེད་ཟེར་ང་བཙོན་ཁང་ནང་འགྲོ་གི་རེད་བསམ་ཚར་བ། ང་བཙོན་ཁང་ནང་འགྲོ་གི་རེད་བསམ་མི་ཟེར་ཡ་དེ་རེ་ཐང་སྐད་ཡོད་མ་རེད་ཁོ། ཕར་ཕྱོགས་དེ་གི་ཐུགས་ཆེ་ལ་གི་མ་རེད་བ། ཁོ་རང་བཙོན་ཁང་ནང་མ་འགྲོ་བའི་ཆེད་དུ་ང་མ་བསད་རེད་མ་གཏོགས་ཐུག་ན་ང་བསད་ས་རེད་ཟེར་གི་རེད་ཁོ། གལ་གལ་ཕན་མ་སོང་ཨ། རྐུ་མ་བརྒྱབ་ཡིན་ན་ཨ་ད་རྐུ་མ་མི་བྱེད་མ་གཏོགས་ང་བཙོན་ཁང་ནང་འགྲོ་གི་རེད་དེ་ནི་ང་རང་ཅིག་ཅིག་བྱེད་ཟེར་ས་ན། ཁྲིམས་ཀྱི་འདུག་གསུངས་པར་ཁོས། འཇིག་རྟེན་གྱི་ཁྲིམས་རེད། ཁྲིམས་རང་ག་བ་རེད། ཕན་ཡོན་ཟེར་ག་ཡོད་མ་རེད། ཁོ་རང་བཙོན་ཁང་ནང་མ་སླེབས་པ་ཙམ་གྱིས་རེད། ཉེས་པ་མ་རག་པ་ཙམ་གྱིས་རེད། ང་ཚོའི་གི་ཚུལ་ཁྲིམས་ནི་ག་རེ་རེད་ཟེར་ན་སྲོག་གཅོད་རེ་སྤངས་པ་ཡིན་ན་ཕར་ཕྱོགས་ཀྱི་སྲོག་ལ་རེ་ཐང་བརྩི་དགོས་རེད། སྙིང་རྗེ་ཀུན་ནས་བསླང་དགོས་རེད། རང་གི་སྲོག་གཅེས་པ་ཡིན་པ་ནང་བཞིན་གཞན་གྱི་སྲོག་གཅེས་པ་ཡིན་པ་ཧ་གོ་དགོས་རེད། དེ་ཁོ་ལ་བྱེད་མི་ཉན་བསམ་པ་ཅིག་སྙིང་རྗེ་ཀུན་ནས་བསླང་། ཕན་སེམས་ཀུན་ནས་བསླང་། རེད་བ། ད་ང་ཚོ་སྲོག་གཅོད་ལ་ཆ་བཞག་ན་བསམ་བློ་ཡག་པོ་བཏང་དང་། སྲོག་ཟེར་མཁན་དེ་རྩ་བ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ། དུད་འགྲོ་ཡིན་ན་ཡང་སྲོག་ཟེར་མཁན་དེ་ལ་ག་འདྲ་རྩ་བ་ཆེན་པོ་ཅིག་སྲོག་ཐར་ཡག་གི་དོན་དག་ལ་དགའ་དགོས་ན་དགའ། བྲོས་དགོས་ན་བྲོས། འཕུར་དགོས་ན་འཕུར། ཤི་རྫུན་རྒྱག་དགོས་ན་ཤི་རྫུན་རྒྱག་འདྲ་བྱེད་ཀྱི་འདུག་ཨ། འདྲ་མི་འདྲ་བྱེད་ཤེས་ཀྱི་འདུག་སྲོག་ཐར་ཡག་གི་དོན་དག་ལ། དུད་འགྲོ་ཡིན་ན་ཡང་། ང་རང་ཚོ་མི་ཡིན་ན་ཡང་སྲོག་གི་དོན་དག་ལ་ག་རེ་བྱེད་དགོས་རེད། སྲོག་མ་ཤོར་བའི་དོན་དག་ལ་པེ་ཤག་བཏང་དགོས་རེད། སོ་སོ་སྲོག་ཐར་ཡག་གི་དོན་དག་ལ་ལག་པ་བཅད་དགོས་རེད། རྐང་པ་ལ་བཅད་དགོས་རེད། གཏུབ་དགོས་རེད། ཁྱེད་རང་སྨན་ཁང་ནང་ཕྱིན་ཨ་ད་ཁྱེད་རང་ལག་པ་བཅད་ན་མ་གཏོགས་སྲོག་ལ་ཉེན་ཁ་འདུག་ཟེར་ན་བཅད་རྐྱང་རེད་བ། རྐང་པ་གཏུབ་དགོས་འདུག་ཟེར་ནས་ཕལ་ཆེར་མགོ་འབག་གི་ཟེར་ན་ཕལ་ཆེར་ཉེན་ཁ་ཡོད་རེད་ད། ག་རེ་བྱེད་ཤེས་ནམ། མགོ་འབག་ན་ཤི་ས་མ་རེད་ཟེར་ན་ཕལ་ཆེར་འབག་རོགས་ལབ་ཡ་ཉེན་ཁ་ཡོད་རེད་བ། རེ་བ་ཡོད་ད་ཕལ་ཆེར་ལབ་ཀྱི་རེད། དེ་ག་སེ་རྩ་བ་ཆེན་པོ་བྱེད་ཡག་གི་སྲོག་བྱེད་གཞན་དག་ལ་བྱས་ན་མི་འོས་པ་རེད་བ། ཧང་སང་ཡ་རེད་བ། དེ་འདྲའི་གི་ས་ནས་ཨ་ཙི་དེ་འདྲའི་སྲོག་ལ་རྩ་བ་ཆེན་པོ་བྱེད་དེ་ཟེར་ངའི་སྲོག་བཅད་ན་འགྲིག་མ་རེད་བ། ཁོ་སྡུག་ལ་རྒྱག་གི་རེད་བ། ཁོ་ཡང་ང་དང་གཅིག་པ་རེད་བ། སྙིང་རྗེ་ས་ནས་སྲོག་གཅོད་དེ་སྤངས་ཡོད་ན་ད་ཚུལ་ཁྲིམས་དེ་རེད་ད། ད་ཕར་ཕྱོགས་ཀྱི་མི་དེ་གས་ཐུགས་རྗེ་ཆེ་ལབ་དགོས་ར་ཡ། ངས་ཆེད་དུ། ཁྱོད་རང་གི་སྲོག་ལ་རིན་ཐང་བརྩིས་ནས་ངས་སྤངས་སོང་། ངའི་སྲོག་ནང་བཞིན་ཁྱོད་སྲོག་རྩ་བ་ཆེན་པོ་རེད། ངས་ཁྱོད་སྲོག་ནང་ཡང་བཅད་ཀྱི་མིན། ཁྱོད་ལ་ངས་ཕན་སྲོག་སྐྱབས་ཀྱི་ཡིན་ལབ་ན། དེ་ནི་ག་རེ་ར། རིན་ཐང་ཆེན་པོ་ཞིག་ཆགས་སོང་ཨ། མི་མཐོང་བཞག་ས་རེད་བ། རྗེ་རིན་པོ་ཆེ་གིས་གསུངས་འདུག་བ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ་ཟེར། ཚུལ་ཁྲིམས་ཟེར་མཁན་དེ་ང་རང་ཚོ་རྒྱུད་ཀྱི་ཉེས་སྤྱོད་ཀྱི་ཉོན་མོངས་པ་དྲི་མ་འཁྲུད་ཡག་གི་ཆུ་ལྟ་བུ་རེད་ཟེར། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གིས་ཡར་གང་ནས་དཀའ་ལས་ཞེ་པོ་ཅིག་སྤྲད་ཡོད་ན་ཚུལ་ཁྲིམས་ཀྱིས་ཡག་པོ་ཅིག་སྲུང་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ཚ་བ་ཚིག་ས་ནང་ལ། ད་གའི་རླུང་འཁོར་གྱི་གྲང་བ་ནང་བཞིན་རེད་ཟེར། ཟླ་འོད་ཀྱི་འོད་གྲང་མོ་ཞིག་འདུག་བ་དེ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད། ཟླ་བ་གི་འོད་དེ་བསིལ་བ་རེད་བ། སྤྱིར་བཏང་ཟླ་བ་གི་འོད་བསིལ་བ་ཡིན་མིན་མི་ཤེས་ཁོ་དགོངས་དག་བཞག་དགོས་རེད་བ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད། ཨ་ནི་ག་ཟེར་རེད། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུ་བརྗིད་ཟེར། ང་རང་ཚོ་མི་སྤྱི་ལ་ཡ་ཚུལ་ཁྲིམས་རྣམ་དག་སྲུང་མཁན་ཅིག་ན་ཧ་ཅང་གི་གཟི་བརྗིད་ཆེན་པོ་ཡོད་རེད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུ་བརྗིད་ཟེར་དུས་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་རིའི་རྒྱལ་པོ་རི་རབ་ནང་བཞིན་གྱི་ཧ་ཅང་སྤོབས་པ་ཆེན་པོ་གཟི་བརྗིད་ཆེན་པོ་བསོད་ནམས་ཆེན་པོ་ཡིན་ཙང་ཞེ་པོ་ཅིག་ཚུལ་ཁྲིམས་ཟེར་ཡ་དེ་དབང་ཐང་ཆེན་པོ་ཡོང་དགོས་རེད། དེ་འདྲ་རེད། དེ་ནས་སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད་ཟེར་གྱི་འདུག་བ། ཚུལ་ཁྲིམས་ཀྱི་ཕན་ཡོན་དེ། ཚུལ་ཁྲིམས་རྣམ་དག་སྲུང་བསྡད་མཁན་མི་ཅིག་ཡིན་ན། ཨ་ནི་ཕར་ཕྱོགས་གཞན་དག་ལ་ཡ་སྟོབས་ཀྱིས་སྡིག་ཟེར་ནས་ང་རང་ཚོ་སྟོབས་དམག་དང་རྒྱག་ཡ་དང་དེ་སྟོབས་ཤུགས་ཀྱི་ནུས་པ་དང་དབང་ཐང་དབང་ཆ་དེ་འདྲ་བེད་སྤྱོད་བཏང་ནས་མི་ལ་ཡ་དབང་ཡོད་བཤད་དགོས་མ་རེད་ལབ་རེད། སྟོབས་ཀྱིས་སྡིག་པ་མེད་པ། འགྲོ་ཀུན་འདུད་ཟེར་དུས་འགྲོ་བ་སུ་ཡིན་ན་སོ་སོར་གུས་འདུད་བྱེད་ཡོང་རེད། གུས་ཞབས་བྱེད་ཡོང་རེད། དེ་འདྲ་ཡིན་ཙང་ཡང་དག་དེ་ལྟར་ཤེས་ནས་ཡང་དག་བླངས་པའི་ཁྲིམས། དམ་པ་ནང་བཞིན་ཉིད་ཀྱིས་བསྲུང་བར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་གྱིས། དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་རེད། དེ་རེད་འདུག་བ། ཕན་ཡོན་དངོས་གནས་རེད། ད་ང་ཚོ་ཚུལ་ཁྲིམས་ཡག་པོ་ཞིག་སྲུང་ཐུབ་ན། བསམ་བློ་ཡག་པོ་ཞིག་བཏང་ཐུབ་ན། ཚུལ་ཁྲིམས་འདི་ལྗིད་ཁོག་ཚ་བོ་ཞིག་བཟོ་ཐུབ་ན། ཨ་ནི་ཚུལ་ཁྲིམས་ཟེར་མཁན་དེ་སྲུང་མཁན་གྱི་མི་དེ་ཧ་ཅང་གི་ཨ་ནི་དཔེ་གཟི་བརྗིད་ཆེན་པོ་དང་སྟོབས་དང་ལྡན་པ་དང་། ཨ་ནི་ཅི་བསམ་གྱི་དོན་ཐམས་ཅད་འགྲུབ་འགྲོ་མཁན། ཨ་ནི་སོ་སོ་ཉོན་མོངས་པ་ཚ་གདུང་མེད་པ་སྐྱིད་པོ་ཆགས་ཀྱི་རེད་གསུང་གི་རེད། ཨ་ནི་སྲིད་ཐོར་ཟེར་དེ་དངོས་གནས་ཆགས་ཀྱི་རེད། ལྷག་པར་དུ་ང་ཚོ་སློབ་སྦྱོང་བྱེད་མཁན་གྱི་རྨང་གཞི་དུ་ཚུལ་ཁྲིམས་ཡག་པོ་དགོས་ཀྱི་རེད་ཟེར། བསླབ་པ་གསུམ་གྱི་ནང་ནས་ཁྱེད་རང་ཚོ་ད་ཆོས་འགོ་རྩོད་ཚར་བ། བསླབ་པ་བཤེས་གཉེན་གྱིས་རྟེན་བཅས་པ་རེད། འཁོར་ལོ་གི་ལྟེ་བ་དེ་ཆོས་མཐུན་པ་རེད། ཤེས་རབ་ཀྱི་བསླབ་པ་དེ་གཙུག་ཏུ་ཆོས་མཐུན་པ་རེད། ཏིང་ངེ་འཛིན་བསླབ་པ་དེ་མུ་ཁྱུད་དུ་ཆོས་མཐུན་པ་རེད། རེད་བ། འཁོར་ལོ་གི་ལྟེ་བ་དེ་གཙུག་དང་མུ་ཁྱུད་གཉིས་ཀྱི་རྟེན་ས་ལྟེ་བ་དེ་རེད་བ། དེ་ནང་བཞིན་ཏིང་ངེ་འཛིན་དེ་ཤེས་རབ་ག་ཚོད་ཡོང་མི་ཡོང་དེ་ཚུལ་ཁྲིམས་ལ་རག་ལས་དེ་རེད། ཚུལ་ཁྲིམས་རྣམ་དག་དེ་མ་སྲུང་ནས་སྒོམ་རྒྱག་ནས་ཁྱོད་རང་ཏིང་ངེ་འཛིན་འགྲོ་ཡ་ཡོད་མ་རེད། ཚུལ་ཁྲིམས་མ་སྲུང་ནས་ཁྱོད་རང་ག་ཚོད་ཤེས་རབ་ཀྱི་དགོས་ཟེར་ན་ཡང་ཤེས་རབ་འཕེལ་ཡ་ཡོད་མ་རེད། ཚུལ་ཁྲིམས་འཆལ་བའི་གང་ཟག་ལ་དྲན་པ་ཉམས་འགྲོ་གསུངས་བ། དེ་འདྲ་རེད། དེ་འདྲ་ཡིན་ཙང་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་ག་རེ་གསུངས་འདུག་ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་འདུག་བ། ཚུལ་གནས་ཟེར་དུས་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས། དེ་ནི་ཐོས་པ་བཙལ་གི་རེད། སློབ་སྦྱོང་བྱེད་ཀྱི་རེད་གསུངས་དགོས། ཚུལ་གནས་ཐོས་དང་ཟེར་ནི་ཐོས་ཟེར་དུས་སློབ་སྦྱོང་བྱེད་ཡ་དེ་རེད། ཐོས་བསམ་ནང་ནས་ཐོས་པ་བཙལ་ཟེར་དུས་དཔེ་ཁྲིད་འགྲོ། སློབ་སྦྱོང་བྱེད་ཡ་དེ་རེད། ཐོས་པ་བཙལ་ཟེར། ཚུལ་གནས་ཐོས་དང་། གང་ཐོས་པའི་དོན་དེ་ཐོས་བྱུང་གི་ཤེས་རབ་ཀྱིས་དེ་ནི་བསམ་བྱུང་གི་རྗེས་དཔག་གཏན་ལ་འབེབས་དགོས་རེད་ཟེར་ནས་ཆོས་ར་འགྲོ་ད་སྲིད་ཙམ་ད་གིན་ཞུ་ཡ་དེ་རེད། ཚུལ་གནས་ཐོས་དང་བསམ་ལྡན་པ། ད་བསམ་བྱུང་རྗེས་དཔག་གིས་གཏན་ལ་འབེབས་པའི་དོན་དེ་ཨ་ནི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་སྒོམ་རྒྱག་གི་རེད་གསུང་གི་རེད། དེ་བྱེད་དུས་དང་པོ་ཚུལ་ཁྲིམས་ལ་གནས་དགོས་འདུག་བ། ཚུལ་ཁྲིམས་ལ་ཡང་དག་པར་གནས་ནས་ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། ད་དེ་གས་ངས་ད་གིན་ཞུས་ཡིན་པ། གཞུང་ལུགས་ཆེན་པོ་ནང་གི་བསླབ་བྱ་དེ་ང་རང་ཚོ་བསླབ་བྱ་ལེན་ཐུབ་དགོས་རེད། ཁྱེད་རང་ཚོ་ལ་ངས་དེ་ཚིགས་བཅད་ཁ་ཤས་ཞུས་ཡིན་པ་དེ་ཚོ་ཡིན་གཅིག་མིན་གཉིས་དོ་སྣང་གནང་ཤོག་བ། རྗེ་རིན་པོ་ཆེ་གིས་ད་ལྟ་ལམ་རིམ་བསྡུས་དོན་ནང་ལ། ཚུལ་ཁྲིམས་ཀྱི་དེ་ཕན་ཡོན་དང་བྱེད་ལས་དེ་ཚོ་ག་འདྲ་ཧང་སང་ཡི་འདུག་སྤྱིར་བཏང་ནས་ཚིག་ཁོ་ར་ཚིག་སྦྱོར་སྙན་པོ་ཞིག་འདུག་བ། རྩ་བ་ཆེན་པོ་ཞེ་པོ་ཅིག་རེད། དེ་གའི་ག་དུས་ཡིན་ན་དྲན་ནས་བསླབ་བྱ་ལེན་དགོས་རེད། དེ་ནས་མཛོད་བྱས་པ་ཡིན་ན་ག་རེ་རེད། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར། ད་ཁྱོད་ཚོ་དབུ་མ་འཇུག་པ་ཀློག་ལོས་ཀྱི་རེད། དབུ་མ་འཇུག་པ་ནང་ལ། ཡོན་ཏན་ཚུལ་ཁྲིམས་ཤིན་ཏུ་རྣམ་འཕེལ་ན། འབྲས་བུ་ཉེས་སྤྱོད་ཆད་པ་མེད་པར་འགྱུར་ཟེར་གི་འདུག་བ། ང་རང་ཚོ་སྦྱིན་པའི་ཕན་ཡོན་གྱི་ལོངས་སྤྱོད་ཟེར་མཁན་དེ་མུ་མཐུད་ནས་རྒྱུན་རིང་པོ་ཅིག་ལོངས་སྤྱོད་དགོས་ཡོད་ན་ཚུལ་ཁྲིམས་ཀྱི་ཞིང་ཁ་ནང་ཚུལ་ཁྲིམས་ཀྱི་ཞིང་དེ་དགོས་རེད། ཚུལ་ཁྲིམས་ཀྱི་རྨང་གཞི་ཞིང་ཁ་ལྟ་བུ་བརྗོད་ན་ཨ་ནི་དེ་གི་འབྲས་བུ་དེ་ག་དུས་ཡིན་ན་ཞིང་ཁ་ནང་བཏབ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 ་བྱས་ནས་མར་ལོངས་སྤྱོད་ཡ་ཡོད་རེད་བ། ས་བོན་གྱི་རག་སོང་ན་ཞིང་ཁ་བཏབ་ས་ཆོད་དེ་མེད་ན་ས་བོན་ས་ནས་རྫོགས་འགྲོ་གི་རེད་བ། ཡོན་ཏན་ཚུལ་ཁྲིམས་ཤིན་ཏུ་རྣམ་འཕེལ་ན་ཟེར། ཡོན་ཏན་ཟེར་མཁན་དེ་ཚུལ་ཁྲིམས་ཀྱི་ཞིང་ཁ་ནང་ནས་འཕེལ་དགོས་རེད་ཟེར་ཡ། མདོར་བསྡུས་ན། ཡོན་ཏན་ཚུལ་ཁྲིམས་ཤིན་ཏུ་རྣམ་འཕེལ་ན། འབྲས་བུ་ཉེས་སྤྱོད་ཆད་པ་མེད་པར་འགྱུར། ཡོན་ཏན་གྱི་འབྲས་བུ་གང་ག་ལོ། ཚུལ་ཁྲིམས་ཀྱི་ཞིང་ཁ་ནང་ནས་སྐྱེ་དགོས་རེད་ཟེར་གི་རེད་ད། ཚུལ་ཁྲིམས་ཀྱི་ཞིང་ཁ་ཡག་པོ་ཅིག་བཟོས་ཐུབ་ན། དེ་ནི་དེ་ལས་ཡོན་ཏན་གྱི་ས་བོན་ག་ཚད་བཏབ་ནས་འབྲས་བུ་དེ་ཉེ་བར་ལོངས་སུ་སྤྱོད་པ་དེ་རྒྱུན་ཆད་མེད་པ་ཡོང་གི་རེད་གསུང་གི་རེད། དཔལ་ལྡན་ཟླ་བ་གྲགས་པ་གིས་གསུངས། ད་ག་ནང་བཞིན་སོ་སོ་སྐྱེ་བོ་རྣམས་དང་གསུང་གཅིག་དང་། རང་ཅག་ཆོས་ལ་བདག་ཉིད། རེད། སོ་སོ་སྐྱེ་བོ་རྣམས་དང་གསུང་གཅིག་དང་། རང་ཅག་ཆོས་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་རེད་ད། དབུ་མ་འཇུག་པ་བྱས་པ་ཡིན་ན། ང་རང་ཚོ་སོ་སོ་སྐྱེ་བོ་ཡིན་ན་འདྲ། བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་དགོས་ན་འདྲ། ཉེ་ས་ལམ་བགྲོད་པ་བྱེད་པ་ལ། རང་ཅག་བྱང་ཆུབ་དེ་རང་ཅག་དེ་ཚོ་ཡང་། ཨ་ནི་རང་རང་གི་འདོད་པའི་དོན་གོ་འཕང་དེ་ཐོབ་པ་བྱེད་པ་ལ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ག་འདྲ་ཅིག་ཡིན་ན་ད་སོ་སོ་སྐྱེ་བོ་ཉན་ཐོས་རང་ཅག་བྱང་སེམས་བྱང་ཆུབ་བྱང་སེམས་འཕགས་པ་བྱང་ཆུབ་སེམས་དཔའ། དེ་ཚང་མ་གིས་ག་རེ་བྱེད་ཡོད་ཟེར་ན་ཚུལ་ཁྲིམས་སྲུང་གི་རེད་གསུངས་པ། ང་རང་ཚོ་སོ་སྐྱེ་ཡིན་ན་འདྲ། ཉན་ཐོས་ཡིན་ན། རང་ཅག་ཡིན་ན། བྱང་ཆུབ་སེམས་དཔའ་ཡིན་ན། མངོན་མཐོ་གི་གོ་འཕང་དེ་ཐོབ། ཨ་ནི་ཡ་ཡི་གེ་ལ་བདེ་འགྲོ་ནས་བདེ་འགྲོ་སྐྱེ། བདེ་འགྲོ་ནས་བདེ་འགྲོ་སྐྱེ། ད་ལྟའི་རིམ་བརྒྱུད་ཀྱི་དལ་བའི་རྟེན་བཟང་རིམ་བརྒྱུད་ཀྱི་བླ་མེད་བྱང་ཆུབ་སྒྲུབ་དགོས་རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་དུས་གཞན་རྩ་བ་ནས་ཡོད་མ་རེད་གསུངས་ད། ཚུལ་ཁྲིམས་ཁོ་ན་རེད་གསུངས་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་བླངས་བཞག་གི་སྡོམ་པ་དེ་རྩ་བ་ཆེན་པོ་ཅིག་ངོས་འཛིན་ཐུབ། དེ་གསུང་སྟངས་དེ་ཡང་དངོས་གནས་པ་གཞུང་ལུགས་ནས་བཤད་པ་ནང་བཞིན་གྱི་བྱུང་ན། ཨ་ནི་ད་གིན་བཤད་མ་ཐག་པ་གི་ཕན་ཡོན་དེ་ཚོ་ཐོབ་ཡོང་གི་ཡོད་རེད། དེ་འདྲ་མ་བྱུང་བ་ཡིན་ན་ང་ཚོ་ཚུལ་ཁྲིམས་ཟེར་མཁན་དེ་དེ་ནས་ཁྲིམས་ཟེར་མཁན་དེ་ཁྲིམས་ལ་ཆགས་སོང་ན། དེ་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་ད། ཁ་ཤས་དེ་འདྲ་ཟེར་གི་འདུག་ང་གྲྭ་པ་དེ་གཉིས་མ་འགྲོ། ཁ་ཤས་གྲྭ་པ་བསྡད་དུས་གང་ཚོགས་ཆོས་ར་འདྲ་ཡང་དུ་གང་གང་དུ་པས། ད་གཞན་དབང་འདྲ་ཅིག་མགོ་ལ་ཕྱིན་ནས་དཀའ་ལས་ཞེ་པོ་ཅིག་རེད། དེ་ནས་བསྡད་གི་མི་འདུག་བ། ད་དེ་ཚོ་ཕར་ཕྱི་ལོགས་ཕར་སླེབས་ཚར་དུས་གཞི་ནས་ཚུར་ཁ་ཅིག་བསྐོར་འོང་དུས་དེ་ནས་ལབ་གི་འདུག་ད་ང་ཚོ་ཚུལ་ཁྲིམས་སྲུང་མ་ཤེས། ཕན་ཡོན་དེ་མ་མཐོང་། བསྡད་ས་ལ་བསྡད་མ་ཤེས། ད་ཕྱི་རྒྱལ་ལ་ཕར་འགྲོ་དུས་དེ་ནས་དཀའ་ངལ་ཞེ་པོ་ཅིག་འདུག་ཟེར། འོ་དེ་འདྲ་གི་སྡུག་བསྔལ་ལ་ལྷུང་འགྲོ་བ་དེ་གཞི་ནས་ཚུར་ངོས་འཛིན་ཐུབ་དགོས་རེད། འོ་དེ་འདྲ་རེད། ད་དེ་འདྲ་ཡིན་ཙང་ངས་ད་ལྟ་ཞུས་མ་ཐག་པ་དེ་རེད། ང་ཚོ་ཁྲིམས་ཟེར་གྱི་འདུག་བ། འོ་དེ་ལ་གོ་བ་ཡག་པོ་ཞིག་ཆགས་དགོས་འདུག་བ། སྤྱིར་བཏང་ཁྲིམས་རང་ག་བ་དེ་ག་འདྲ་རེད། ཁྲིམས་རང་ག་བ་ཅིག་ཡིན་ན་ཡང་ཁོ་མ་སྲུང་ན་མི་ཆོག་རེད་དོ། འགྲོ་ས་ཡོད་མ་རེད་བ། ད་གིན་བཤད་མ་ཐག་པ་རེད། རྩེད་མོ་ཡིན་ན་ཡང་ཁྲིམས་དགོས་འདུག་བ། ཁྲིམས་ལས་འགལ་སོང་ན་འགྲིག་གི་ཡོད་མ་རེད་བ། རྩེད་མོ་གི་འདོད་དོན་དེ་ཐོབ་ཐུབ་ཀྱི་ཡོད་མ་རེད། རྩེད་མོ་གི་བྲོ་བ་དེ་མྱོང་ཐུབ་ཀྱི་ཡོད་མ་རེད། གཞན་དག་ཕར་བཞག་ནས་ང་རང་ཚོ་དུད་འགྲོ་གི་ནང་ལ་ཡང་ཁྲིམས་ག་ཚོད་ཡོད་མཁན་དེ་ཚོགས་པ་དེ་ཅི་ཡང་ཡོད་རེད། སྦྲང་རྩི་ཟ་མཁན་གྱི་འབུ་ཅིག་འདུག་བ། འོ་དེ་ལ་ཁྲིམས་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ཉམས་ཞིབ་བྱེད་དང་། ཁྲིམས་ག་ཚོད་ཡག་པ་ཡོད་ས་གི་ངས་ད་གིན་ཟེར་ཡིན་པ་ལུང་པ་དེ་ཡར་རྒྱས་རེད། མི་ཚང་ཡིན་ན་ཡང་ངས་ཁྲིམས་ཡོད་ས་དེ་མི་ཚང་སྐྱིད་པོ་ཡོད་ཟེར་སོང་བ། མི་ཚང་སྐྱོ་པོ་དེ་འདྲ་སྤང་དགོས་ཡིན་ན་ཁྲིམས་ཡོད་མ་རེད། སྤུ་གུ་པ་ཕ་མ་ཁ་ལ་མི་ཉན་མཁན་སོགས་འདྲ་བྱས་ཏེ་ངས་ཁྲིམས་མེད་མཁན་རང་ལ་ཆང་ལ་དེ་ཚོར་སྐྱིད་པོ་ཡོད་མ་རེད། ད་ང་ཚོ་དགོན་པ་ཟེར་མཁན་དེ་དེ་ཡིས་ཀྱང་གྲྭ་པའི་ཁྲིམས་འོག་ནས་མཚམས་རྒྱག་གི་རེད་ཟེར་གི་རེད་བ། ཁྲིམས་འོག་ནས་མཚམས་རྒྱག་ཟེར་ཏེ། སོ་སོ་གི་གང་གསུངས་དེ་ཡག་གི་ཁྲིམས་དེ་ལ་དང་བླངས་ཀྱི་དགོས་རེད། དགའ་ཚོར་གྱི་དགོས་རེད། མོས་པ་དགོས་རེད། དད་པ་དགོས་རེད། དང་དུ་བླང་དགོས་རེད། ད་དེ་ལ་དཀའ་ངལ་རྩ་བ་ནས་ཡོད་མ་རེད། སྐྱིད་པོ་ཞེ་པོ་ཅིག་རེད་ད། འོ་དེ་རེད། ད་ང་ཚོ་གང་ག་བདེ་སྐྱིད་སྒྲུབ་མཁན་ཡིན་པའི་སྐད་ཆ་རེད། ད་བདེ་སྐྱིད་སྒྲུབ་ཡག་གི་ཆ་རྐྱེན་ག་རེ། གཙོ་བོ་གཅིག་ཚུལ་ཁྲིམས་དང་པོ་རེད་དོ། ངས་ད་གིན་ལབ་ཡིན་པ། རྨང་གཞི་ཁོ་རང་ཚུལ་ཁྲིམས་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་བསླབ་པ་དང་པོ་སླེབས་སོང་། སྐྱེས་བུ་ཆུང་ངུ་གི་བསླབ་བྱ་ག་རེ། མི་དགོས་སྐྱེས་བུ་གི་ཚུལ་ཁྲིམས་དང་པོ་སླེབས་སོང་། འོ་དེ་བྱས། འོ་དེ་འདྲ་ཡིན་ཙང་ད་དེ་སྐོར་ལ་ག་རེ་རེད་གོ། ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་དམིགས་བསལ་གཞན་དག་ང་ཞུ་ཡ་མེད། ཨ་ནི་དེ་རེད། ད་ཚུལ་ཁྲིམས་སྲུང་པ་ཡིན་ན་ང་ཚོ་ཚུལ་ཁྲིམས་ཀྱི་ཕན་ཡོན་གཙོ་བོ་གཅིག་ག་རེ་གསུང་གི་རེད་ཟེར་ན། ང་ཚོ་ཕལ་ཆེར་ཨ་མཆོག་ཏུ་འགྲོ་གི་ཡོད་ཀྱི་མ་རེད། ཚུལ་ཁྲིམས་རྣམ་དག་སྲུང་མཁན་ཡིན་ན་སྦྲུལ་གྱིས་སོ་རྒྱག་གི་མ་རེད་ཟེར། ཡིད་ཆེས་ས་རེད་པས་ཁྱོད་ཚོ། ང་ཚོ་འདུལ་བའི་མདོ་ནང་ཡོད་རེད། ད་གསལ་པོ་ཡོད་རེད། ཇི་ལྟར་སྦྲུལ་གདུག་ཀླུ་ཆེན་ནག་པོ་ཡང་། ཚུལ་ཁྲིམས་ལྡན་ལ་གནོད་མིན་གཞན་ཅིས་མི་ཡོང་ཟེར་རེད། སྦྲུལ་གདུག་པ་ཅན་ཟེར་ཡ་དེ་མི་སུ་གཅིག་ལ་ལྟ་གི་མ་རེད། ཁོ་སོ་རྒྱག་གི་རེད་ཟེར་རེད། ཇི་ལྟར་སྦྲུལ་གདུག་ཀླུ་ཆེན་ནག་པོ་ཡང་། ཚུལ་ཁྲིམས་རྣམ་པར་དག་པ་གང་ཟག་གཅིག་ལ་རྩ་ནས་གནོད་བྱེད་ཀྱི་མ་རེད་གསུངས་རེད། སྦྲུལ་གདུག་པ་ཅན་གཅིག་གིས་ཚུལ་ཁྲིམས་རྣམ་པར་དག་པའི་གང་ཟག་ལ་གནོད་མ་བྱས་ན་གཞན་ལྟ་ཅི་མི་གསུང་དགོས་རེད། ཚུལ་ཁྲིམས་ཟེར་དེ་འདྲ་ཕན་ཡོན་ཆེན་པོ་གསུང་དགོས་རེད། དེ་འདྲ་ཡིན་ཙང་སྔས་མ་ང་ཚོ་གནའ་སྔ་མོ་བོད་ལ་དེ་རེད་ད་བས། རྒྱུ་གྲྭ་སྟོད་སྨད་ཟེར་དེ་ཁྲིམས་དང་པོ་ཞིག་ཡོད་རེད། བྱས་ཙང་གྲྭ་པའི་ཁྱི་ལ་རྒྱུ་གྲྭ་སྟོད་སྨད་ཀྱི་གྲྭ་པ་ལ་ཁྱི་གིས་སོ་བརྒྱབ་ཚར་ན་སྐྱིད་སྡུག་འགྲོ་གི་རེད། སྐྱིད་སྡུག་སྤུས་མཁན་སུ་བྱོན་མ་རེད་ད། སྐྱིད་སྡུག་རང་སྤུས་རེད་ས། དེ་ག་རེ་གོ་དགོས་འདུག་ཁྲིམས་བཙན་པོ་རེད་གོ་གི་འདུག་ཁྲིམས་བཙན་པོ་མ་རེད་ད། དེ་ཧང་སང་ཡ་ཅིག་རེད། དངོས་གནས་སང་གོ་བ་ཡག་པོ་བྱེད་ཐུབ་ན། ག་རེ་རེད་ཟེར་ན། རྒྱུ་ད་དགོན་པའི་གི་ཁྲིམས་ཡག་པོ་སྲུང་བསྡད་མཁན། ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་མཁན་ཡིན་ན་ཁྱིས་སོ་རྒྱག་གི་མ་རེད་ལབ་དགོས་རེད། ཁྱིས་སོ་རྒྱག་ཚར་ན་ཁོ་ཚུལ་ཁྲིམས་རྣམ་དག་མེད་པའི་རྟགས་རེད། ཁྲིམས་ཉམས་ཚར་རེད་ལབ་དགོས་རེད། དངོས་གནས་རེད་ད། དེ་སྤུས་མཁན་སུ་དགོས་མ་རེད་ཟེར་ད། སོ་སོ་སོ་གི་དང་ལེན་བྱས་ནས་ད་ང་ཁྱེད་ཚུལ་ཁྲིམས་ཡག་པོ་བྱུང་མི་འདུག་ད་ཟེར་ནས་ཁོ་རང་ཅག་གི་ཁྲིམས་ཕུད་དགོས་རེད། དེ་འདྲའི་ལུགས་སྲོལ་ཡོད་རེད་སྔས་མ་བོད་ལ། ཁྱི་གིས་སོ་བརྒྱབ་ནས་དགོན་པ་ནང་ཁྲིམས་སོ་སོ་སོ་སྐྱིད་སྡུག་མ་ཐོན་འདྲ་ཟེར་གོ་མྱོང་ཡོད་ཁྱེད་ཚོ། དངོས་གནས་བྱས་ན་དེ་རེད་འདུག་བ། འདུལ་མདོ་ཁོ་རང་ན་འདུག་བ། ངས་ད་གིན་སྒྲ་མ་དག་པ་ནང་བཞིན་ཇི་ལྟར་སྦྲུལ་གདུག་ཀླུ་ཆེན་ནག་པོ་ཡང་། ཚུལ་ཁྲིམས་ལྡན་ལ་གནོད་མིན་གཞན་ཅིས་མི་གསུང་ད་ག་གསུང་དགོས་རེད། དེ་ནི་དཔེ་ཆ་ནང་གསུངས་འདུག་ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་གསུངས་འདུག་བ། ཚུལ་ཁྲིམས་རྣམ་དག་སྲུང་མཁན་གྱི་མི་ཅིག་ཡིན་ན་ཁོ་གཟི་བརྗིད་ཆེན་པོ། ཨ་ནི། དེ་འོད་ཟེར་དེ་ད་ཉི་མའི་འོད་ནང་བཞིན་ནི་ཕྲུ་གུ་གང་ཡིན་དེ་ལ་མདོག་ཡག་ཡོད་ས་རེད་བ། ཚུལ་ཁྲིམས་འཆལ་སོང་ན་ཨ་ནི་མི་དེ་མདོག་ངན་པ་ཆགས་འགྲོ་ཟེར། ཚུལ་ཁྲིམས་ཡོད་ན་མི་དེ་གཟི་བརྗིད་ཆེ་བ། མདངས་ཡག་པ། ནད་ཉུང་བ། གཉིད་སྐྱིད་པོ་ཁུག་ཡ། འོ་ཚུལ་ཁྲིམས་ཀྱི་ཕན་ཡོན་དེ་རེད་གསུངས་རེད་བ། འོ་ད་དེ་འདྲ་ཡིན་ཙང་ང་ཚོ་ད་ག་ནས་མདོར་བསྡུས་ནས་ཁྱེད་རང་ཚོ་དེ་ནས་མང་ཆེ་བ་དགེ་ཚུལ་རྐྱང་རྐྱང་ཡིན་གྱི་རེད། དགེ་སློང་ཡོད་རེད་པས། དགེ་སློང་ག་ཚོད་ཡོད། དགེ་སློང་ཡོད་པས། ལག་པ་བརྐྱངས་དང་། ཨ་ལས་དགེ་སློང་ཁ་ཤས་འདུག་བ། ཁྲིམས་253་སྲུང་མཁན། ད་མང་ཆེ་བ་དགེ་ཚུལ་ཡིན་གྱི་རེད། ཨ་ནི་བསླབ་ཐེངས་36། འོ་ད་དེ་མ་ནང་ཆོས་ཁྱེད་རང་ཚོ་དགེ་ཚུལ་ཆོས་བརྒྱུད་ནང་ཡོད་པ་ནང་བཞིན་ངོས་འཛིན་བྱས་ནས་རྒྱུན་དུ་ནས་ངོས་འཛིན་བྱས། ད་དེ་རིང་ང་ཚོ་དེ་ནས་ཉི་མ་གཅིག་གས་ཡོང་གི་མ་རེད། ངས་ཁྱེད་རང་ཚོ་ག་རེ་གསོལ་འདེབས་ཞུ་གི་ཡོད་ཟེར་ན། དེ་རིང་ནས་བཟུང་སྟེ་ཉི་མ་རྟག་པར་ལས་སོ་སོ་ཤག་རྒན་དང་འདུལ་བ་ཤེས་མཁན། དེ་འདྲ་ཅིག་ལ་གནས་ཀྱི་བླ་མ་ཟེར་རྒྱུ་རེད། དེ་འདྲ་ཅིག་ལ་ག་དུས་ཡིན་ན་སྐད་ཆ་དྲི་དགོས་རེད། དགེ་ཚུལ་གྱི་བསླབ་ཐེངས་36་གི་ནང་ནས་ག་རེ་ག་རེ་རེད། ཕངས་ཕྲ་ཞིག་ག་རེ་ག་རེ་རེད། བསླབ་ཐེངས་36་ནི་ག་རེ་ག་རེ་ག་ལེ་ག་ལེ་36་མ་གཏོགས་ཡོད་མ་རེད། ཉི་མ་གཅིག་ལ་རེ་རེ་སྦྱངས་པ་ཡིན་ན་ཟླ་བ་གཅིག་ནས་ཤེས་ཚར་སོང་ཨ། ཟླ་བ་གཅིག་ནས་ཆ་མ་གྲུབ་ཚར་སོང་ཨ། ཉི་མ་གཅིག་ལ་གཅིག་མ་ཤེས་པ་ཡོང་གི་མ་རེད་བ། ཚུལ་ཁྲིམས་ཟེར་མཁན་དེ་ཤེས་ནས་སྲུང་དགོས་རེད་མ་གཏོགས་མ་ཤེས་ནས་སྲུང་ཐུབ་ཀྱི་ཡོད་མ་རེད། ཚུལ་ཁྲིམས་སྲུང་སྟངས་ད་གིན་ངས་ཞུས་ཡིན་པ། མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་ནས་མི་ཉམས་པར་སྲུང་བའི་ཚུལ། ཐོབ་ཚར་ན་མི་ཉམས་པར་སྲུང་དགོས་རེད། ཅ་ལག་རག་ཚར་དུས་ཁོ་བདག་པོ་རྒྱག་དགོས་ཟེར་དེ་རེད། ཅ་ལག་བརླག་ཚར་ན་བཙལ་དགོས་རེད་བ། འོ་དེ་ནང་བཞིན་མ་ཐོབ་པ་ཐོབ་ཚར་རེད། ཅ་ལག་རག་ཚར་རེད། རག་ཚར་ཡ་དེ་སྲུང་དགོས་རེད། ཉར་དགོས་རེད་ཟེར་དགོས་རེད། ཐོབ་ནས་མི་ཉམས་པའི་སྲུང་དེ་ལ་སྲུང་ཚུལ་ལྔ་ཡོད་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་ཚུལ་ཟེར་རེད། ཁྱེད་རང་གི་དགེ་ཚུལ་གྱི་བསླབ་ཐེངས་36་དེ་དགེ་སློང་ཡིན་ན་ཁྲིམས་253་དེ། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་སུ་རེད་ཟེར་ན་དཔེ་ཆ་ཁྲིད་མཁན་གྱི་རྒན་དེ་རེད། ཡང་ན་གནས་ཀྱི་བླ་མ་ཟེར། དཔེ་ཆ་ནང་ཡིན་ན་གནས་ཀྱི་བླ་མ་ཟེར། དཔེ་ཆ་ཁྲིད་མཁན་ཁག་ཁག་རེད། གནས་ཀྱི་བླ་མ་ཟེར་ན་ཤག་རྒན་འདྲ་པོ་དེ་རེད། སོ་སོ་གི་རྒན་དེ་འདུལ་བ་ཤེས་མཁན་ཅིག་བསྙེན་པར་རྫོགས་ནས་ལོ་10་ལོན་ཚར་མཁན་ཅིག་ཨ་ནི་འདུལ་བ་ཆ་ཚང་ཤེས་མཁན་ཅིག་ཨ་ནི་ཆོས་དང་ཟང་ཟིང་གི་ཕན་ཐོགས་ལ་བརྩོན་བསྡད་མཁན་དེ་འདྲའི་གནས་ཀྱི་བླ་མ་ཅིག་བསྟེན་དགོས་རེད། གནས་ཀྱི་བླ་མ་དེ་བསྟེན་ཚར་བའི་གཞུག་གུ་ལ་ག་དུས་ཡིན་ན་སྒོ་གསུམ་གྱི་བྱ་བ་ཆེ་ཆུང་ག་རེ་ནས་ཞུ་དགོས་རེད་ཡ། ཐ་ན་དཔེ་དགེ་བའི་ཆོས་ཀྱི་ཆེད་མཆོད་རྟེན་གྱི་སྐོར་ར་འགྲོ་ཡིན་ན་ད་ཞུ་དགོས་རེད་ཡ། ཞུ་མི་དགོས་ཡག་གི་དམིགས་བསལ་བཀོད་ཡོད་རེད། དཔེར་ན་སོ་བཀྲུས་དུས་སོ་ཤིང་འདོན་ཡ་སོགས་འདྲ། གསང་སྤྱོད་ནས་འགྲོ་ཡ་ཟེར་འདྲ། མཆིལ་མ་ཕར་ཕོ་ཟེར་མཁན་འདྲ། གཅིན་པ་བཏང་ག་ཟེར་མཁན་འདྲ། ཨ་ནི་དུག་ལོག་དེ་རྡུལ་མ་སྤྲུག་ཟེར་མཁན་འདྲ། ཆུ་བཏུང་ཟེར་མཁན་འདྲ། དེ་འདྲའི་གི་བྱ་བ་ཆུང་ཙག་དེ་ཚོ་ཞུ་དགོས་མ་རེད་ལབ་རེད། དམིགས་བསལ་ཡོད་རེད། དེ་མ་གཏོགས་ཚང་མ་ཞུ་དགོས་རེད། ཚོགས་ལ་འགྲོ་བ་ཡིན་ན་འདྲ། དཔེ་ཁྲིད་འགྲོ་བ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་ཡག་སྡུག་ག་རེ་ཚང་མ་ཞུ་དགོས་རེད། ཞུས་ནས་བྱེད་དགོས་རེད། དེ་འདྲ་ཡིན་ཙང་གནས་ཀྱི་བླ་མ་དེ་འདུལ་བ་ཤེས་མཁན་ཅིག་ཡིན་ཙང་བསླབ་བྱ་རྒྱག་ཡོང་དགོས་རེད་ད། དེ་ངེས་པར་དུ་བྱེད་དགོས་ཡ། སྒྲུབ་པའི་བསླབ་པ། འདི་བྱེད་ཆོག་མ་རེད། དགག་པའི་བསླབ་བྱ། འདི་བྱས་ན་འགྲིག་མ་བྱས་ན་འགྲིག་གི་འདུག་གནང་བའི་བསླབ་པ་རེད་ཟེར་ནས་གནང་བའི་བཅས་པ་རེད་གསུངས་ནས། ག་དུས་ཡིན་ན་དེ་དོན་ལ་འདུལ་བ་ཟེར་མཁན་དེ་ང་ཚོ་ད་གཅིག་སྐྱོན་གཅིག་འདུག་སྡོམ་པ་ཐོབ་ནས་སང་ཉིན་ནས་སྡོམ་པ་སྲུང་ཡག་གི་དེ་བློ་སྦྱོང་བྱེད་དགོས་རེད་མ་གཏོགས། ད་འདུལ་བ་འཛིན་གྲྭ་དགུ་དགུ་བར་དུ་ཆགས་པ་ཡིན་ན་ནི་ཚར་རེད། གྲྭ་སར་གཏམ་དཔེ་ཡོད་རེད་དོ། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་བ་ཡོད་དུས་སྡོམ་པ་མེད་ཟེར་རྒྱུ་རེད། དེ་ཆ་གཉིས་ཀ་ཡོད་རེད། ང་རང་ཚོ་ག་རེ་དགོས་རེད་ཟེར་ན། སྡོམ་པ་ཐོབ་ནས་བཟུང་སྟེ་དེ་ནས་གནས་ཀྱི་བླ་མ་ལ་བསྟེན་ནས་ག་དུས་ཡིན་ན་དེ་ག་བགྲོ་གླེང་བྱེད་དགོས་རེད། རྒྱུན་གཏན་དེ་རེད་ད་དེ། ད་ཕར་ཕྱིན་དབུ་མ་ཟེར་མཁན་ན་ཁོ་ཚོའི་གཞུང་དེ། དེ་འདྲའི་གི་རྒྱུན་གཏན་འདུལ་བ་ཟེར་མཁན་དེ་ཁ་ལག་ནང་བཞིན་རེད་ད། ང་རང་ཚོ་ཁ་ལག་ནང་བཞིན་ཉི་མ་རྟག་པར་དགོས་རེད་བ། དེ་ནང་བཞིན་འདུལ་བ་ཟེར་མཁན་དེ་བྱ་སྤྱོད་ལུས་གསུམ་སྐད་ཆ་བཤད་པ་ཡིན་ན་འདུལ་བ་དང་མཐུན་པ་ག་རེ་རེད། མ་མཐུན་པ་ག་རེ་རེད། བྱ་བ་ག་འདྲ་ཅིག་ལ་འཇུག་པ་ཡིན་ན་འདུལ་བ་ལ་མཐུན་པ་ག་རེ་རེད། མ་མཐུན་པ་ག་རེ་རེད། ངས་བྱས་ཆོག་ཡ་ག་རེ་རེད། བྱས་མ་ཆོག་ཡ་ག་རེ་རེད། ཨོ་དེ་ཡིན་གཅིག་མིན་གཉིས། དེ་འདྲ་བྱས་ནས་སྦྱང་དགོས་རེད་ཟེར་དགོས་རེད། འདུལ་བ་ཟེར་མཁན་དེ་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་ནས་སྲུང་ཚུལ་ཟེར། དགེ་བའི་བཤེས་གཉེན་ལ་བསྟེན་སྟངས་དེ་དེ་འདྲ་རེད་ད། མ་དེ་ཤག་རྒན་ཐོབ་བྱས་ཨ་ནི་ད། ཅི་ནས་འདུལ་བ་གི་ཕྱོགས་ལ་ཡ་སོ་སོ་སྡོམ་པ་སྲུང་ཡག་གི་སྐོར་ལ་ག་གེ་ཡ་དྲི་ཡ་མེད། མ་ལབ་ཡ་མེད། དེ་ན་ནི་རེ་དགོས་མ་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་ནས་སྲུང་ཚུལ། ནང་གི་བསམ་པ་ཕུན་ཚོགས་ལ་བརྟེན་ནས་སྲུང་ཚུལ་ཟེར་ཏེ། ད་སོ་སོ་གི་བསམ་པ་བྱང་ཆུབ་སེམས་སྒོམ་བསྡད་མཁན། ངེས་འབྱུང་སྒོམ་བསྡད་མཁན། དྲན་ཤེས་བག་ཡོད་བསྟེན་བསྡད་མཁན། ཨོ་ཡ་དྲེད་དང་ཤེས་བཞིན་བསྟེན་བསྡད་མཁན། ངོ་ཚ་ཁྲེལ་ཡོད་ལ་གནས་བསྡད་མཁན། ད་ཉམས་ལེན་ཁོ་ན་ཡིན་བསྡད་མཁན་ཅིག་ལ་ད་ནང་གི་བསམ་པ་ཕུན་ཚོགས་ལ་སྲུང་བསྡད་ཡོད་རེད། ད་དེ་ལས་ཁྱོད་རང་གི་སྡོམ་པ་དེ་འགལ་འགྲོ་ཡ་གང་ཡོད་མ་རེད་ཁོ། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན། ནང་གི་རྐྱེན་རང་གི་བསམ་པ་ཕུན་ཚོགས་ལ་བརྟེན་སྲུང་ཚུལ། ད་གསུམ་པ་དེ་བྱས་ཙང་ཨ་ནི་སྤང་བྱ་ངོ་ཤེས་ཀྱི་སྲུང་ཚུལ་ཟེར་ཡ་དེ། ཨ་ནི་སོ་སོ་གི་སྤང་བྱ་ག་རེ་ག་རེ་ངོ་ཤེས་དགོས་རེད། དགེ་སློང་ཡིན་ན་ཁྲིམས་253་ག་རེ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 ་ཟེར་ནས། སྤང་བྱ་ངོ་ཤེས་ཀྱི་སྲུང་ཚུལ་ཟེར་རེད། བསླབ་ཐེངས་36་དེ་ག་རེ་ག་རེ་སྤང་བྱ་ག་རེ་སྤང་བྱ་ག་རེ་སྤང་བྱ་ག་རེ་རེད་དེ་སྦྱང་དགོས་ཤོད་རེད། སྤང་བྱ་ངོ་ཤེས་ནས་སྲུང་དགོས་རེད། དེ་ནས་བསླབ་པ་ཡོངས་སྦྱོང་གི་སྲུང་ཚུལ། དེ་ནས་བཅས་ཐེངས་སྒོ་ནས་སྲུང་ཚུལ་ཟེར་བ་སྲུང་ཚུལ་ལྔ་ཡོད་རེད། འོ་དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་དགེ་ཚུལ་གྱི་བསླབ་ཐེངས་36་དེ་ཉིན་རེ་ཉིན་རེ་བཞིན་ད་ཉི་མ་རེ་རེ་མ་བྱུང་ནས་བདུན་ཕྲག་རེ་རེ་ལ་ལྟུང་བ་རེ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 ་ཤེས་པ་བྱས་དང་། དགེ་ཚུལ་གྱི་བསླབ་ཐེངས་རེ་རེ་ཤེས་པ་བྱས་དང་36་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་ད་འདུལ་བ་དེ་གས་དེ་ང་རང་ཚོ་རྒྱུན་དུ་དེ་འདྲ་བྱས་པ་ཡིན་ན་འདུལ་བ་འཛིན་གྲྭ་འདི་སླེབས་དུས་ཙམ་པ་ཞིག་མ་ཁྱེད་རང་ཚོ་འདུལ་བ་མཁས་པ་ཆགས་འགྲོ་ཡ། དམིགས་བསལ་ཞིག་ལ་ལྟ་མི་དགོས་ཡ་ཆགས་འགྲོ་ཡ་འདྲ་ཡོད་རེད། དགོས་ཀྱི་ཡོད་རེད་དེ་འདྲ་བྱས། འོ་འདུག་སེ་རེད། དེ་ནི་ཕལ་ཆེར་དེ་འདྲ་ཅིག་མིན་འགྲོ།